འཛམ་གླིང་ས་མཐོའི་ས་ཕྱོགས་གང་སར་བཞུགས་པའི་སེར་སྐྱ་མཆོག་དམན་ཡོངས་ལ་ཞུ་ཡག་ལ། ད་རེས་ད་ང་རང་ཚོ་བོད་མེ་རྟ་གནམ་ལོ་གསར་དུ་བཞད་པའི་དུས་བཟང་ཚེས་ལ་ཉེ་བ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ལོ་གསར་པ་འདིའི་ནང་ལ་ཡང་ཚང་མ་ལོག་སྐུ་ཚེ་རིང་པོ་དང་སྐུ་གཟུགས་བདེ་ཐང་ཁྱིམ་ཚང་འཆམ་མཐུན། འགྲོ་ཀུན་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་ཡོང་ཡག་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡང་བདེ་སྡུག་ཚང་མ་ལོག་རང་རང་གི་ལས་ལས་བྱུང་བ་མ་གཏོགས། འཇིག་རྟེན་བཀོད་པ་པོ་ལ་སོགས་པ་དེ་འདྲའི་གི་བཀོད་པ་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡག་པོ་ཡོང་ཡག་དེ་ང་རང་ཚོ་རང་གི་ལས་བཟང་པོ་བསགས་བྱས། སྒོ་གསུམ་གྱི་ད་ལུས་ངག་ཡིད་གསུམ་གྱི་སྒོ་གསུམ་དགེ་བའི་ལས་ལ་གཞོལ་བ་ཡིན་ན། ཨ་ནི་རང་བཞིན་གྱིས་དེའི་འབྲས་བུ་བཟང་པོ་ཡོང་རྒྱུ་རང་ཡིན་པ་སྨོས་མ་དགོས་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ལོ་གསར་པ་འདི་ནང་ནས་ཚང་མ་ལོག་ཨ་ནི་མི་དགེ་བའི་ལས་མཐའ་དག་སྤངས་ནས། ཨ་ནི་དགེ་བའི་ལས་གང་ཐུབ་ཐུབ་ཀྱིས་སྒྲུབ་ཐུབ་པ་བྱུང་བ་ཡིན་ན། ཨ་ནི་བདེ་སྐྱིད་རྩ་བ་དེ་ནས་ཚུགས་ཐུབ་པ་ཞིག་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གིས་དེ་ནི་དེ་བཞིན་དུ་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་ད་ལོའི་ལོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་ཨ་ནི་བྱམས་བརྩེའི་ལོ་ཞེས་བརྩི་གནང་གི་ཡོད་རེད། ཨ་ནི་འདི་ང་རང་ཚོས་དུས་ཆེན་བྱས་པ་ཙམ་མ་ཡིན་པ། ང་རང་ཚོ་ཉིན་ཞག་རེ་རེ་གི་ནང་གི་ཨ་ནི་སོ་སོའི་གི་ཁྱིམ་ཚང་ཡིན་ནའི་རེད། ཁྱིམ་མཚེས་ཡིན་ནའི་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན། ཨ་ནི་ལུང་པ་ཡོངས་རྫོགས་ལ་ཡང་བྱམས་བརྩེའི་བློ་ཟེར་ཡ་དེ་ཡང་ནས་ཡང་དུ་སྐྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བདེ་སྐྱིད་ཀྱི་རྩ་བ་དེ་བྱམས་བརྩེ་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་སྲོག་ཆགས་གྲོག་སྦུར་ཚུན་ཆད་ནས་ཨ་ནི་མི་ཡི་བར་ཚང་མ་ལོག་ནས་ཡང་ཨ་ནི་བྱམས་པ་དང་བརྩེ་བ་གང་ཐུབ་ཐུབ་ཀྱིས་དེ་བྱས་པ་བྱུང་བ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་འགྲུབ་ཡག་གི་ཞབས་རིམ་ཡང་དེ་ལས་ལྷག་ཅིག་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གིས་དེ་དོན་གནང་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་རའི་ངོས་ནས་ཡིན་ན་ཡང་ཚང་མ་ལོག་འགལ་རྐྱེན་བར་ཆད་ཐམས་ཅད་ཞི་བ་དང་། མཐུན་རྐྱེན་ལེགས་ཚོགས་གོང་འཕེལ། བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་ཐུབ་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་ཡོངས་དང་། རང་རེའི་ཧི་མ་ལ་ཡའི་སྤུན་ཟླ་རྣམ་པ། དེ་བཞིན་བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་ཚང་མ་ལ། རབ་གནས་མེ་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལོ་གསར་པའི་ནང་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་འབད་བརྩོན་གནང་རོགས་ཞུ་རྒྱུ་ཡིན། མདོར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསང་བ་གསུམ་ལ། འགལ་རྐྱེན་གྱི་ཆ་ཕྲ་མོ་ཙམ་ཡང་མི་བཞེས་ཀྱི། སྐུ་ཚེ་ཞབས་པད་རྡོ་རྗེ་ཁོངས་སུ་བརྟན་ཅིང་། བློ་གཅིག་ཐུགས་གཅིག་ལྷུན་གྱིས་གྲུབ་པ་དང་། བོད་གཞིས་བྱེས་མཉམ་དུ་འཛོམས་པའི་ཚ། བཀྲ་ཤིས་པའི་ཉི་མ་རྒྱུན་དུ་འཆར་བའི་སྨོན་འདུན་ཞུ་རྒྱུ་ཡིན། གཞིས་བྱེས་བོད་མི་ཡོངས་དང་ཆོས་དང་རིག་གཞུང་གཅེས་པའི་ཧི་མ་ལ་ཡའི་རི་རྒྱུད་ཡོངས་ལ། བོད་རྒྱལ་ལོ་2153རབ་གནས་མེ་རྟ་ལོར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཁྱེད་རྣམ་པ་ཐམས་ཅད་ལ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལོ་ལོ་གསར་པ་འདི་ན་ཁྱེད་རྣམ་པ་ཐམས་ཅད་ཀྱི་ཚེ་བསོད་དབང་ཐང་འཕེལ། ཕྱི་ལུས་ལ་ན་ཚ་མ་ཡོང་བ་དང་། ནང་སེམས་ལ་སྡུག་བསྔལ་མེད་པ་དང་། བྱ་བ་མཐའ་དག་བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ད་ལྟ་དུས་སྙིགས་མ་ལྔ་བདོ་བའི་དུས་ཡིན་དུས། གུ་རུ་རིན་པོ་ཆེའི་ཞལ་ནས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས། ཞེས་དང་། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནངས་རེ་དགོང་རེ་བོད་ཀྱི་དོན་ལ་བྱོན། ཅེས་གུ་རུ་རིན་པོ་ཆེ་རང་གི་ཞལ་ནས་གསུངས་པ་ལྟར། ཁྱེད་རྣམ་པ་ཐམས་ཅད་ཀྱིས་སེམས་པ་བཟང་པོ་དང་། དད་པ་མོས་གུས་གཙང་མའི་ཐོག་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་བཞག་ན། བསམ་པའི་དོན་ཐམས་ཅད་འགྲུབ་པ་དང་། རྐྱེན་ངན་བར་ཆད་ཐམས་ཅད་སེལ་ཐུབ་པ་དེ་ལས་ལྷག་པ་མེད་པ་ཡིན་ཙང་། ཁྱེད་རྣམ་པ་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེ་ལ་གསོལ་འདེབས་སྨོན་ལམ་ཡག་པོ་བཏབ་གནང་རོགས་གནང་། མཐའ་དོན་དུ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་གཙོས། རིས་མེད་བསྟན་པའི་སྒྲོན་མེ་གང་དང་སུ་བཞུགས་པ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་ཁྱབ་པ་དང་། དེའི་མཐུས་འཛམ་གླིང་ཡུལ་གྲུ་ཀུན་ཏུ་འབྱུང་བཞིའི་གནོད་པ་དང་། ནད་ཡམས། མུ་གེ། དམག་འཁྲུག་སོགས་རྒྱུན་ཆད་དེ། སྐྱེ་འགྲོ་ཐམས་ཅད་ཞི་བདེའི་ངང་ལ་གནས་ཐུབ་པའི་སྨོན་ལམ་གྲངས་མེད་ཞུ་གི་ཡོད། ལོ་གསར་ལ་ འཚམས་འདྲི་བཀྲ་ཤིས་བདེ་ལེགས། ཐབས་མཁས་ཐུགས་རྗེས་ས་སྐྱའི་རིགས་སུ་འཁྲུངས། བྱམས་ཆེན་མེ་ཏོག་དྲོད་ཀྱི་དཔུང་འཇོམས་པ། ཆོས་ཀྱི་ལྷུན་པོར་མཐོ་རིམ་གྱིས་ཕེབས་པའི་སྲིད་ཀྱི་རྒྱལ་པོ་ཞབས་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱ་བསམ་ལ་ཀུན་རྟོག་མཐའ་ནུབ། ས་ལ་སྤང་བ་ཐམས་ཅད་ཀྱང་། གཙུག་ལག་འདི་སོགས་ཀྱི་དོན་ལ་འགྲོ་བ་མཛོད། འོ་ལགས་སོ། ད་དེ་རིང་བོད་རྒྱལ་ལོ་2153ལོ་རབ་གནས་མེ་རྟ་ལོའི་ལོ་གསར་བའི་དགའ་སྟོན་རྟེན་འབྲེལ་བའི་བཀྲ་ཤིས་པའི་ཉི་མ་ལ། བོད་གཞིས་བྱེས་གཉིས་ན་བཞུགས་པའི་བོད་མི་ཡོངས་ལ་ལོ་གསར་བ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འོ་དེ་ནས་ད་ལོ་གསར་བ་འདིའི་ནང་ལ་ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་གཞིས་བྱེས་གཉིས་ཆ་གི་སྐྱེ་འགྲོ་ཡོངས་ཀྱི་ཨ་ནི་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་། ཨ་ནི་བྱ་བ་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་བ་ལ་སོགས་པའི་སྨོན་འདུན་ཞུ་བ་དང་། འོ་དེ་ནས་ད་སྤྱིར་བཏང་གི་ཆ་ནས་ང་རང་ཚོ་ད་ལོ་གསར་བ་འདི་ནས་བཟུང་སྟེ་ད་ལོ་གཅིག་གི་རིང་ལ་ང་རང་ཚོའི་ཅིག་རང་གཞན་ཚང་མ་གི་ད་བྱ་བ་ཐམས་ཅད་གཙོ་བོ་ག་རེ་སྒྲུབ་དགོས་རེད་ལབ་ན། ཨ་ནི་ང་རང་ཚོའི་ད་བོད་གངས་ཅན་ལ་ཅིག་ཡིད་བཞིན་གྱི་ནོར་བུ་རྣམ་པ་གཉིས་ཡོད་རེད་དྲན་གྱི་ཡོད། ད་དང་པོ་དེ་ང་རང་ཚོ་འཛམ་གླིང་ཞི་བདེའི་དེད་དཔོན། ང་རང་ཚོ་འཛམ་གླིང་ན་མེད་པའི་ཞི་བདེའི་སྟོན་པ་ཅིག་ཡོད་རེད། འོ་དེ་ཨ་ནི་བཀའ་ང་རང་ཚོ་ཆོས་སྲིད་གཉིས་ཆ་ལ་ལམ་སྟོན་ཧ་ཅང་རབ་དང་རིམ་པ་མང་པོ་ལོ་ནས་ལོ་སོང་བ་རེད། འོ་བཀའ་སློབ་རྣམས་སྙིང་དུ་བཅངས་ནས་ཨ་ནི་སོ་སོ་གི་ཉི་མ་རེ་རེ་གི་ཅིག་ཨ་ནི་ནང་ལ་ཨ་ནི་གང་ཐུབ་ཀྱི་ཉམས་ལེན་བྱེད་ཡ་དང་གང་ཐུབ་ཀྱི་སྒྲུབ་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། ཨ་ནི་ནོར་བུ་གཉིས་པ་དེ་ང་རང་ཚོ་ཆོས་དང་རིག་གཞུང་། འོ་གངས་ཅན་གྱི་སྐད་ཡིག་གཙོ་རུ་བྱས་པའི་ཨ་ནི་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་ནང་བསྟན་ལ་སོགས་པ་གི་ཨ་ནི་ཅིག་འཛམ་གླིང་གི་རིག་གཞུང་གི་ནང་ནས་ནོར་བུ་མཆོག་ཏུ་གྱུར་པ་ཞིག་ཆགས་བསྡད་ཡོད་རེད། འོ་དེའི་ཆ་ནས་ང་རང་ཚོའི་བོད་གངས་ཅན་གྱི་སྐད་ཡིག་གཙོ་བོ་བྱས་པ་འཛིན་སྐྱོང་སྤེལ་གསུམ་ལ་ཤུགས་སྣོན་རྒྱག་པ་དང་། ལྷག་པར་དུ་སྐད་ཡིག་དང་དེའི་ནང་གི་ཀྱང་ཚེ་འདི་དང་ཕྱི་མ་ཙམ་མ་ཡིན་པར་བདེ་ནས་བདེ་བར་འགྲོ་བ་གི་ཕན་བདེ་འབྱུང་གནས་ཀྱི་གཙོ་བོ་འབྱུང་ཁུངས་དེ་བསྟན་པ་རིན་པོ་ཆེ་ཆགས་བསྡད་ཡོད་རེད། སངས་རྒྱས་འོ་དེ་ལྟ་བུ་དེའང་སོ་སོ་གི་ཐོས་བསམ་སྒོམ་གསུམ་ལ་སོགས་པ་གི་ཉི་མ་རེ་རེ་གི་ཉམས་ལེན་གྱི་རིམ་པ་གང་ཐུབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོ་དྲན་གི་ཡོད། དེ་ཆ་ནས་ནི་ཚང་མ་ལ་ད་ང་རང་ཚོ་ལོ་འདིའི་ནང་ལ་ཆོས་སུ་བྱ་བ་གང་ཡིན་ན་ཡང་ཨ་ནི་ཚང་མ་ཡག་པོ་ཅིག་ཡོང་བ་དང་མཐར་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་རྒྱས་ཤིང་མཛད་འཕྲིན་ཡུན་ནས་ཡུན་དུ་བརྟན་པ་གི་སྨོན་འདུན་གྱི་བཀྲ་ཤིས་བདེ་ལེགས། བོད་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་ཡང་། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་དང་། ད་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་ད་ཆོས་དང་རིག་གཞུང་གཅིག་པའི་གི་སྤུན་ཟླ་ཡོངས་ལ་ཡང་ནི་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལོ་གསར་པའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡོང་བ་དང་། ཨ་ནི་ཅིག་བསམ་དོན་ཡིད་བཞིན་དུ་འགྲུབ་པ། དེ་ནས་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བའི་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ལོ་གསར་པའི་ནང་ལོགས་ལ་ཡང་རང་ཅག་བོད་འབངས་ཐམས་ཅད་ཀྱི་ཨ་ནི་མགོན་དང་སྐྱབས་དང་དཔུང་གཉེན་གཅིག་པུར་གྱུར་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། གང་གི་ཐུགས་ཀྱི་བཞེད་དོན་ཐམས་ཅད་གེགས་མེད་མྱུར་དུ་འགྲུབ་པ། ལྷག་པར་དུ་ཨ་ནི་རང་ཡུལ་གངས་ཅན་ལྗོངས་ལ་ཡང་ཞབས་ཀྱི་པདྨོ་མྱུར་དུ་བཀོད་བྱས་ནས། ཨ་ནི་ཟབ་རྒྱས་ཆོས་ཀྱི་འཁོར་ལོ་མྱུར་དུ་བསྐོར་ཐུབ་པའི་གི་སྨོན་འདུན་ཞུ་ཡ་ཡིན། ད་ནང་བཞིན་གྱི་ཅིག་ང་ཚོའི་ད་བོད་གངས་ཅན་ལྗོངས་ཀྱི་ད་གྲུབ་མཐའ་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་གི་སྨོན་འདུན་ཡང་གྲངས་མེད་ཞུ་ཡ་ཡིན། ཐུགས་རྗེ་གནང་།